དེ་ནས་ནམ་དུས་བཞི་གི་གཞས་དེ་ག་ལ་འདུག་དེ་ཚོ་སྟོབས་ལྡན་ནམ་དུས་བཞི་གི་གཞས་ག་ལེ་ག་ལེ་བཏང་ཡ་ཡིན་ད། ཨོ་ཁེ། དང་པོ་ཁ་བྱང་འདི་ཀློག་ད། ག་རེ་རེད་འདུག་ཁ་བྱང་། ནམ་དུས་བཞིའི་གླུ་གཞས། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས་བཞི། ཧི་ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་སྐྱོལ་ལ་འགྲོ། ཆུ་སྐྱོལ་འགྲོ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོས་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། དེ་ནས་ད་བསྟན་འཛིན་སྐལ་ལྡན་ཡིན་ད། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་སྐྱོལ་ལ་འགྲོ། ཆུ་སྐྱོལ་འགྲོ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོ་གངས་རྩེད། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། དཔྱིད་ཀ་དབྱར་ཁ་སྟོན་ཁ། ཨོ་ཅི་ཟེར་རེད། དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། བསྟན་འཛིན་ལྷ་སྒྲོན་གོ་གི་མི་འདུག་ད། གོ་གི་མི་འདུག་ད། ཁྱོད་རང་འདི་ཨ་ནི་ཁ་འདི་ག་རེ། འདི་འདྲ་བོ་དེ་འདི་ནི་ཁ་ཁྲིད་ལ་ཨ་ནི་ཡག་པོ་བསྡད་དེ་མ་རེད། དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་སྐྱོལ་ལ་འགྲོ། ཆུ་སྐྱོལ་ལ་འགྲོ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། ག་རེ། སྐྱོ་ཤོས། ཚེ་རིང་། སྐྱོ་ཤོས་རེད། ལོ་རྒྱ་མ། སྐྱོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཐུགས་རྗེ་ཆེ། ཡག་པོ་ཀློག་སོང་། ཨེ་ནི་སྒྲོལ་མ་སྐྱབས་ཡིན་ད། སྒྲོལ་མ་སྐྱབས། སྒྲོལ་མ་སྐྱབས། ཡིན་ད། ནམ་དུས་བཞི། གླུ་གཞས། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་སྐྱོལ་ག་འགྲོ། ཆུ་སྐྱོལ་ག་འགྲོ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ཚེ་དཔག་ཡིན་ན། བསྟན་འཛིན་ཚེ་དཔག། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ཆུ་ལ་འགྲོ། ཆུ་ཆུ་ལ་འགྲོ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། དྲོ་ཤོས་རེད། དྲོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོ་གངས་ལ་གངས་རྩེད་རྩེད། སྐྱིད་ཤོས་རེད། སྐྱིད་ཤོས་རེད། དེ་ནས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཟླ་དཀར། བསྟན་འཛིན་ཟླ་དཀར་ཡིན་ད་ད། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ཆུ་སྐྱོག་ལ་འགྲོ། ཆུ་སྐྱོག་འགྲོ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། ལྷུང་། ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོས་གངས་རྩེད་རྩེད། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་སུ་ལྷག་སོང་། གཞན་པ། བསྟན་འཛིན། བསྟན་འཛིན་ནོར་བཟང་། ནོར་བཟང་འདུག་བསྟན་འཛིན་ནོར་བཟང་། མི་འདུག་ཚང་མ་ཀློག་སོང་ཡ། ཚང་མ་ཀློག་ཚང་མ་ཀློག་སོང་། ད་ངས་འདི། ཨ་ནི། འདི་ན་ཚིག་གསར་བ་ཁྱོད་ཚོ་འགྲེལ་བཤད་རྒྱག་གི་ཡིན་ད། འདི་ནང་ལོགས་ལ་ཚིག་གསར་བ་ག་རེ་འདུག་ལབ་ན། མེ་ཏོག་ཤར་ལབ་ནི་ག་རེ་རེད། མེ་ཏོག་ཤར་ལབ་ནི་དོན་དག་ག་རེ་རེད། མེ་ཏོག་ཅི། མེ་ཏོག་ཤར། མེ་ཏོག་ཡར་ཤར་ལབ་ཀྱི་རེད་བ། མེ་ཏོག་གསར་བ་ཡར་ཁ་ཕྱེ་ཡོང་དུས་ང་ཚོ་ག་རེ་ལབ་ཀྱི་རེད། མེ་ཏོག་ཤར་བ། ཨ་ནི་མེ་ཏོག་ག་བ་ལ་ཤར་གྱི་རེད། མེ་ཏོག་སྤང་ལ་ཤར་གྱི་རེད། སྤང་ལབ་ནི་ག་རེ་རེད། སྤང་ཁ། ཨོ། སྤང་ཁ་ལབ་དུས་ས་ཆ་སྙིང་རྗེ་པོ་ཁ་ཐུག་ཅིག་ཨ་ནི་རྩྭ་ཡག་པོ་སྐྱེས་བསྡད་རྒྱུ་ས་ཆ་དེ་ལ་ག་རེ་ལབ་ཀྱི་རེད། སྤང་། ཨ་ནི་སྐྱིད་ཤོས་ལབ་དུས་ཨ་ནི་སྐྱིད་པོ་ཡོད་རེད། ད་སྐྱིད་པོ་ནང་ལོགས་ནས་ཨ་ནི་སྐྱིད་ཤོས་དེ་རེད་ལབ་རེད། སྐྱིད་ཤོས་ལབ་ཡོད་རེད་བ། དེ་ནས་ཉི་མ་ཅིག་ཉི་མ་ཤར་བ། ཨ་ནི་ཆུ་རྐྱལ་ལབ་ནི་ག་རེ་རེད། ཆུ་རྐྱལ། ཆུ་རྐྱལ་ལབ་དུས། ཆུ་རྐྱལ་ལབ་ནི་ག་རེ་རེད། བསྟན་འཛིན་སྟོབས་ལྡན། བསྟན་འཛིན་ལྷ་སྒྲོན། ཆུ་རྐྱལ་ལབ་དུས། ཆུ་རྐྱལ་བ། ཆུ་ལ་རྐྱལ། ཆུ་རྐྱལ། སུ་མིང་བྱས་མ་རེད། ཨོ། སུ་མིང་བྱས་དེ་རེད་ད། ཆུ་རྐྱལ་བ། ཨ་ནི་གནམ་གཤིས་ཚ་བོ་ཡོད་དུས་ང་ཚོ་ཆུ་ཁ་ལ་འགྲོ་རེད་བ། ཨ་ནི་ཆུ་རྐྱལ་བྱེད་པ། སུ་མིང་བྱས། ཨ་ནི་ལོ་མ། ལོ་མ་ལྷུང་། ལྷུང་ལབ་དུས་ག་རེ། ལ་ལྷ་ད་ལྷ་ཞབས་ཀྱུ་ལྷུ་ང་ལྷུང་། དོན་དག་ག་རེ་རེད། མར་ཟགས། ཨོ། མར་ཟགས་པ། གནམ་ནས་མར་ཟགས་པ། ཁང་པའི་ཐོག་ཁ་ནས་ས་ལ་མར་ཟགས་པ་ལ་ལྷུང་བ། དོན་དག་གཅིག་པ་རེད་ད། ཟགས་པ། ལྷུང་བ། ཨ་ནི་སྐྱོ་ཤོས་ལབ་དུས། སྐྱོ་ལབ་དུས་སེམས་པ་སྐྱོ་ལབ་དེ་རེད་ད། སྐྱོ་བོ། ད་གིན་དེ་སྐྱིད་ལབ་དུས་སྐྱིད་པོ། སྐྱོ་ལབ་དུས་སྐྱོ། སྐྱོ་བོ། སྐྱོ་ཤོས་རེད། ཨ་ནི་དགུན་ཁ་བྱས། ཁ་བ་དང་གངས་གཉིས་དོན་དག་གཅིག་པ་རེད། ཁ་བ་བབས། གངས་བབས། དེ་ནས་རྩེད་རྩེ། གངས་རྩེད། རྩེད་ལབ་དུས་ག་རེ། རྩེད་མོ། རྩེད་མོ་རྩེ་བ་རེད་ད། རྩེད། རྩེད་མོ་རྩེ་བ་ལ་གངས་རྩེད་རྩེ། ཨོ་ཡ། དེ་ནས་དེ་བྱས། ཁྱོད་ཚོ་དྲི་བ་ཡོད་པས། དྲི་བ་མེད། ཚང་མ་མགོ་ཚོས་སོང་ངས། མགོ་ཚོས་སོང་། དེ་ནས་དེའི་རྗེས་ལ་སྒྲུང་